ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་9་དང་། ཕྱི་ལོ་2025་ལོའི་ཟླ་བ་6་པའི་ཚེས་4་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡོར་གླིང་གཏན་སློབ་ཀྱི་སློབ་ཟུར་ཚོགས་པ་དང་། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པ་བཅས་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། སུད་སི་ནང་དུ་ཉིན་གྲངས་3་གྱི་རིང་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གཤོམ་གནང་བའི་སྐོར། ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དྲ་ལམ་བརྒྱུད་གནམ་བདེ་སྒོ་མོ་ཆེ་ཡི་དྲུག་བཞིའི་དོན་རྐྱེན་གྱི་དུས་དྲན་ཚོགས་འདུར་ལྷན་ཞུགས་གནང་བའི་སྐོར། ཤེས་རིག་ལས་ཁུངས་སུ་ཉིན་གྲངས་6་གི་རིང་ཚན་རིག་གི་གཞོགས་འདེགས་རྒྱུ་ཆ་ཞུ་དག་ཚོགས་འདུ་ཞིག་ཚོགས་གནང་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ཟླ་6་པའི་ཚེས་4་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྡོར་གླིང་གཏན་སློབ་ཀྱི་སློབ་ཟུར་ཚོགས་པ་དང་། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པ་བཅས་ཐུན་མོང་ནས་ཚེ་དཔག་མེད་དྭངས་མ་བཅུད་ལྡན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་ཐུགས་བརྩོན་བཞིན་གདུལ་བྱ་ཀུན་ནས་ཀྱང་ག་ཚོད་ཐུབ་ཐུབ་ཀྱིས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་པའི་བཀའ་སློབ་ཕེབས་སོང་ལ། མགོན་པོ་གང་ཉིད་ནས་བསྟན་པའི་ཞབས་འདེགས་མུ་མཐུད་བསྒྲུབ་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། ད་གང་ལྟར་ང་རང་ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། ཨེ་ནི་ད་རིང་ཁ་སང་དུས་ཚོད་མ་བསྟན་པ་ཉམས་པའི་ཕྱོགས་རུ་དེ་འདུག་སེ་འགྲོ་གི་ཡོད་རེད་དེ། ཡིན་ནའི་ཅིག་བསྟན་པ་ཡང་སླར་གསོ་བྱེད་ཡག་གི་གོ་སྐབས་ཅིག་སླེབས་ཀྱི་འདུག་ག། སྔ་མོ་ཨེ་ནི་ནང་པའི་ཆོས་མ་དར་སའི་ལུང་པ་ཅིག་གི་ཆོས་ལ་ངོ་རྒོལ་བྱེད་མཁན་དེ་འདྲས་ཀྱིས་གཞི་ནས་ཅིག་གི་ནང་པའི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བསྡད་ཀྱི་འདུག་ག། ཨ་ནི་ངས་འདིའི་དེ་ཐོག་ལ་ཞབས་འདེགས་ཕྲན་བུ་ཕྲན་བུ་སྒྲུབ་ཐུབ་ཀྱི་འདུག་བྱས་ནས་ད་ག་རང་ང་རང་ཚོ་ཚང་མ་ལོ་ཅིག་མི་ལུས་ཐོབ་པའི་ཨ་ནི་རིང་དེ་ལ་ཡ་ཨ་ནི་ཅིག་དཀའ་ངལ་མང་པོ་བརྒྱུད་པའི་འོག་ནས་བསྟན་པའི་ཞབས་འདེགས་སྒྲུབ་ཡག་གི་གོ་སྐབས་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་ཚང་མ་ལོག་གི་ང་རའི་ངོས་ནས་ཆ་བཞག་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཞོགས་ཀས་གཉིད་སད་པ་དང་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་སྒོམ། ཨེ་ནི་ཉིན་རེ་ཉིན་རེ་དངོས་གནས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བའི་ཐོག་ནས་མི་ལ་ཡང་ཕན་ཐོགས་གང་འཚམ་ཡོང་ཐུབ་པ་ཤོག་བསམ་པ་དེའི་བསམ་བློའི་ཐོག་ནས་མི་ཚེ་སྐྱེལ་གྱི་ཡོད། ཁྱེད་རང་ཚོས་ད་ག་ནང་བཞིན་ཅིག་ད་ག་ད་ད་ག་སོ་ཞིག་རེད། ད་ཧམ་པ་བཤད་པས་ད་འགྲིག་གི་མ་རེད་ལ། ཧམ་པ་རེད་མ་རེད། ཁྱེད་རང་ཚོ་ཚང་མ་ལོ་དེ་ངའི་ད་སློབ་མ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་ཅིག་ད་ག་འདྲས་ཉམས་ལེན་བྱེད་ཀྱི་ཡོད་པ་དང་བསམ་བློ་ག་འདྲས་གཏོང་གི་ཡོད་པ་དེ་ཡིན་དེ་ཁྱེད་རང་ཚོ་མཉམ་དུ་ལ་གོ་བསྡུར་བྱས་བགྲོ་གླེང་བྱས། ད་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ངས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ཅིག་གི་དམིགས་རྣམ་བསྐྱང་ཡག་རོ་ག་འདྲ་ཞིག་ཡོད་པ་དེ་ཚོ་འདྲ་ཁྱེད་རང་ཚོས་དཔེ་རུ་བླངས་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཡག་པོ་སྒོམ་ཤོག་ཨ། ཨ་ནི་གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སུད་སི་དང་ལིག་ཏེན་སི་ཊའིན་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ་སུད་སི་གྲོང་ཁྱེར་ཝེ་ཏན་སི་ཝིལ་གྲོང་ཁྱེར་དུ་སྐྱབས་རྗེ་སྨིན་གླིང་མཁན་རབས་དགུ་པ་འཇིགས་མེད་རྣམ་རྒྱལ་མཆོག་ཚོགས་མགོན་དུ་དབུ་བཞུགས་ཐོག་ཉིན་གྲངས་3་གྱི་རིང་ལ་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་10་པ་དེ་ཚོགས་གནང་འདུག་པ་དང་། སྐབས་དེར་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ཆོས་བཟང་ལགས་མཉམ་ཞུགས་གནང་འདུག། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམ་པ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་བསྟན་པ་དང་འགྲོ་བའི་རླབས་ཆེན་གྱི་ཐུགས་བཞེད་མཛད་འཕྲིན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། བོད་མི་ཡོངས་ཀྱི་སྤྱི་མཐུན་བསོད་ནམས་གོང་འཕེལ་ཆེད་དུ་སུད་སིར་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གཤོམ་གནང་མུས་ཡིན་པ་བཞིན། འདི་ལོའི་མ་ཧཱ་གུ་རུའི་འབུམ་ཚོགས་ཐེངས་10་པ་དེ་བཞིན་སྤྱི་ཟླ་5་པའི་ཚེས་29་ནས་31་བར་ཉིན་གྲངས་3་གྱི་རིང་ལ་བསྐྱངས་འདུག། ཡུ་རོབ་ཁུལ་གྱི་རྒྱ་རིགས་ཚོས་གནམ་བདེ་སྒོ་མོ་ཆེ་ཡི་དྲུག་བཞི་དོན་རྐྱེན་བྱུང་ནས་ལོ་ངོ་36་འཁོར་བའི་དུས་དྲན་ཚོགས་འདུ་ཞིག་དྲ་ལམ་བརྒྱུད་ཚོགས་གནང་འདུག་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དྲ་ཐོག་ནས་མཉམ་ཞུགས་གནང་འདུག་དེ་ཡང་འཇར་མན་དུ་གནས་འཁོད་ཡུ་རོབ་ཀྱི་འབོད་སྒྲ་ཞེས་པའི་མང་གཙོ་ལས་འགུལ་ཚོགས་པ་ནས་ཕྱི་ལོ་1989་ལོའི་དམངས་གཙོ་ལས་འགུལ་ལ་རྗེས་དྲན་དང་དམངས་གཙོ་གསར་སྐྲུན། དྲུག་བཞི་དོན་རྐྱེན་བྱུང་ནས་ལོ་ངོ་36་འཁོར་བར་འཛམ་གླིང་ཡོངས་ཀྱི་རྗེས་དྲན་ཞེས་པའི་བརྗོད་གཞིའི་འོག་ཁ་ཉིན་ཕྱི་ཚེས་2་རེས་གཟའ་ཟླ་བའི་ཉིན་དྲ་ལམ་བརྒྱུད་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཙོས་པའི་ཡུ་རོབ་དང་ཨ་རི། ཨོ་གླིང་བཅས་ཀྱི་རྒྱ་རིགས་འབྲེལ་མཐུད་པ་རྣམ་པ་དང་ནང་བཞིན་འཛམ་གླིང་རྒྱལ་ཁབ་ཁག་གི་རྒྱ་རིགས་དང་སོག་རིགས། ཡུ་གུར་བཅས་ནས་མི་སྣ་40་ཙམ་མཉམ་ཞུགས་གནང་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ་ཉེ་ལམ་སྤྱི་ཟླ་5་པའི་ཚེས་28་ནས་སྤྱི་ཟླ་6་པའི་ཚེས་2་བར་བཅས་ཉིན་གྲངས་དྲུག་གི་རིང་ལ་ཚན་རིག་གི་གཞོགས་འདེགས་རྒྱུ་ཆ་སྒམ་ནང་གི་ཚན་རིག་ཚོད་ལྟ་ཁང་ཞེས་པའི་དེབ་ཆུང་10་ལ་ཞུ་དག་གི་ཚོགས་འདུ་ཞིག་ཚོགས་གནང་འདུག་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་སྐོང་ཚོགས་གནང་བའི་ཞུ་དག་ཚོགས་འདུ་འདིའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་དང་། ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས། སློབ་དེབ་རྩོམ་སྒྲིག་པ་ལྕགས་ཐར་འབུམ་ལགས། རྡ་སྟེང་བོད་ཁྱིམ་སློབ་གྲྭའི་ཚན་རིག་དགེ་རྒན་བསྟན་འཛིན་དངོས་གྲུབ་ལགས། སུ་ཇཱ་བོད་ཁྱིམ་གྱི་དགེ་ཆེ་ཉི་མ་ཚེ་རིང་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་སྒྲོན་ལགས་དང་། ཚན་རིག་དགེ་རྒན་བསྟན་འཛིན་ལྷ་སྒྲོན་ལགས། སེ་ལ་ཀུའི་བོད་ཁྱིམ་གྱི་ཚན་རིག་དགེ་རྒན་ཆོས་འཛིན་ལྷ་མོ་ལགས། ཅོན་ཏ་ར་བོད་ཁྱིམ་གྱི་ཚན་རིག་དགེ་རྒན་བསྟན་འཛིན་ཟླ་བ་ལགས་བཅས་མཉམ་ཞུགས་གནང་འདུག་གཞི་རྩའི་ཚོགས་འདུ་འདི་ནི་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་དགོངས་དོན་ལྟར། སློབ་མ་རྣམས་ཀྱི་རང་དབང་དང་རྒྱུན་འཛིན། གསར་གཏོད་བཅས་ཀྱི་དགོས་དམིགས་སྒྲུབ་ཆེད་ཕྱོགས་ཡོངས་ལ་རྒྱུན་མཐུད་ཞིབ་འཇུག་དང་ཞིབ་དཔྱོད་ཀྱི་ནུས་རྩལ་རྨང་གཞི་སྲ་བརྟན་དང་ཡར་རྒྱས་སུ་གཏོང་བར་དམིགས་ནས་སྐོང་ཚོགས་གནང་བ་ཞིག་ཡིན་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།